ང་ཚོ་ད་ལྟ་ལྡི་ལི་ཡུ་ཐི་ཧོ་སི་ཊེལ་ལ་ཡོད་དུས་ཙམ་པ་སྐྱབས་མགོན་རིན་པོ་ཆེ་ཐེངས་མ་གཅིག་ག་ཕེབས་དུས། ཨ་ནི་ཁྱེད་རང་ཚོ་གི་ཨིན་ཇི་དེ་ཚོ་ཡག་པོ་བྱེད་དགོས་རེད་ད། རྗེས་མ་ཕར་སྦྱང་དགོས་རེད། རྗེས་མ་ཕར་བོད་ནང་སོང་ན་ང་ཚོ་བསམ་པ་ནང་བསམ་པ་ལྟ་བུ་བོད་ཕྱི་ནང་གཉིས་ཀྱི་ཅིག་སྐད་སྒྱུར་བྱེད་ཡ་དང་ལ་སོགས་པའི་གི་དེ་སྐྱབས་མགོན་རིན་པོ་ཆེ་གི་དངོས་སུ་གསུངས་སོང་ང་། བློ་སྟོབས་གཏོང་མ་སོང་ན་སེམས་ཤུགས་དེ་འདྲ་སྤར་ནས་དུས་སུ་ཡོང་ཡིན། རྒྱལ་སྤྱི་གི་འགྱུར་འགྲོས་ལ་བལྟས་པ་ཡིན་ན་ང་རང་ཚོ་གི་བཙན་བྱོལ་གྱི་སོ་སོ་གི་གནས་སྟངས་ལ་བལྟས་པ་ཐག་གཅོད་གི་སྒང་མིན་དུས་ཙམ་པ་དེ་ལུང་པ་གཅིག་དང་རྒྱལ་ཁབ་གཅིག་དང་མི་རིགས་གཅིག་གི་ནི་འཐབ་རྩོད་གནས་དང་མ་གནས་ཀྱི་ལས་དོན་རྒྱ་ཆེན་པོ་ཟིག་ལ་འབྲེལ་བ་ཆགས་ཀྱི་ཡོད་དེ། འདི་གཅིག་ད་ལྟ་རང་དཔེ་ལྷག་པར་དུ་ཆབ་སྲིད་ཟེར་ཡ་དེ་རྐྱེན་མང་པོ་ཅིག་འགྲུབ་པ་ཡིན་ན། མཚན་མོ་གཅིག་ལ་ཡང་འགྱུར་བ་འགྲོ། ད་འདི་ཆ་ལ་གཉིས་ཕན་དབུ་མའི་ལམ་གྱི་སྲིད་བྱུས་རང་གི་བྱས་ན་ཅི་ཐུབ་ཡོད། འབྲུག་ཐེ་ལགས་ཀྱིས་ལས་རིམ་གྱི་བརྒྱུད་ལམ་འདི་བརྒྱུད་ནས་སོ་སོ་འདྲ་བོ་ན་རྒྱ་ཆེའི་མདོ་སྨད་མི་མང་ལ་གསལ་བཤད་ཅིག་ངེས་པར་དུ་བྱེད་དགོས་པ་བསམ་བསམ་གནད་དོན་གཅིག་ག་རེ་ཡོད་ཟེར་ན། ངས་དགེ་ལུགས་ཀྱི་སྤྱི་འཐུས་དེ་ལ་ཡ་ལན་འདེབས་བྱེད་དུས་ཙམ་པ་འོས་ལ་སྨྱོ་བསྡད་མཁན་དེ་ང་མ་རེད། འབྲེལ་ཡོད་སྤྱི་འཐུས་ཁོ་རང་རེད། ད་ངའི་ཀུན་སློང་དེ། རྒྱལ་བ་རིན་པོ་ཆེ་གི་ག་དུས་ཡིན་ན་སོ་སོ་ཡིན་ན་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་གཞིར་བཟུང་མཁྱེན་གྱི། ད་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་མ་ཡིན་པ་ག་རེ་ཆགས་ཡོད་རེད་ཟེར་ན། འབྲེལ་ཡོད་སྤྱི་འཐུས་དེའི་ནང་བཞིན་གྲོས་ཚོགས་ཀྱི་ནང་ལོགས་ཡིན་ན་འདྲ་ཕྱི་ལོགས་ཡིན། ག་དུས་ཡིན་ན་འོས་རང་གི་ཆེད་དུ་དང་ཁེ་བཟང་གཅིག་རང་གི་ཆེད་དུ་སྐད་ཆ་བཤད་ལས་ཀ་ང་ཡིན་ན་ལ་བྱས་ན་བྱེད་རྒྱུ་ཡོད་རེད། ཡིན་ན་དེ་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་དང་། དེ་མ་བྱས་པ་ལ་བརྟེན་ད་ད་ལྟ་ང་ཨང་གཅིག་གཅིག་མ་ཟ་བསྡད་ཡོད། ད་ངས་བཤད་དགོས་བསམ་པ་གི་སྐད་ཆ་དེ་དེ་རེད། ཀུན་སློང་དེ། དེ་བྱེད་དུས་ཙམ་པ་ད་གལ་སྲིད་མདོ་སྨད་རྒྱ་ཆེའི་མི་མང་གིས་ཡང་བསྐྱར་སོ་སོ་ལ་ཡ་ནི་ཅིག་གོ་སྐབས་སུ་ཅིག་གནང་བ་ཡིན་པ་ཡིན་ན་སོ་སོ་གི་སྤྱི་འཐུས་ཀྱི་ལས་དོན་འབྲེལ་ཡོད་ཁག་ལ་ཡ་ངོ་མ་ལས་ལྷག་ཅིག་ཨ་ནི་ཞབས་འདེགས་ཞུ་ཐུབ་ཀྱི་རེད་བསམ་བསམ་གི་ཨ་ནི་སོ་སོ་ལ་གདེང་ཚོད་ཅིག་སླེབས་ཀྱི་འདུག་དེ་བྱེད་དུས་ད་རེས་བརྒྱུད་ལམ་འདི་བརྒྱུད་ནས་ཨ་ནི་གཙོ་སྐྱོང་བ་དང་ད་ག་ནང་བཞིན་རྒྱ་ཆེའི་མདོ་སྨད་མི་མང་ཚང་མ་ལོ་ལ་ཡ་ཨ་ནི་ཐུགས་རྗེ་ཆེ་ཞུ་བ་དང་མཉམ་དུ་ཨ་ནི་མུ་མཐུད་དུ་རྒྱབ་སྐྱོར་གནང་རོགས་ཟེར་ནས་དེ་རེ་སྐུལ་ཞུ་གི་ཡོད། ཐུགས་རྗེ་ཆེ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟའི་ཆ་ལ་ང་ཚོ་གི་མང་གཙོའི་ལས་རིམ་འདི་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་མང་གཙོའི་ལས་རིམ་འདི་ད་ད་ལྟ་ང་ཚོ་འགོ་བཙུགས་བྱས་ཟླ་བ་ཁ་ཤས་ཤིག་འགྲོ་གི་ཡོད་རེད། འདས་པའི་གི་ཨ་ནི་ཟླ་བ་ཁ་ཤས་ཤིག་ནང་ལོགས་ལ་ང་ཚོ་གི་སྤྱི་འཐུས་འོས་མི་25་ལྷག་མཉམ་དུ་བཀའ་མོལ་ཞུས་ཟིན་འདུག་འདི་ཡིན་འདུག་ཨ་ནི་འདི་དང་ཨ་ནི་སྔོན་འགྲོ་སྐབས་དུ་ང་ཚོ་ལྷོ་བྱང་ཨ་རི་བྱས། ཨ་ནི་ཡུ་རོབ་བྱས། ཨོ་སི་ཀྲི་ལི་ཡ་དེ་ཚོ་ལ་ཐད་གཏོང་གི་བགྲོ་གླེང་གི་ལས་རིམ་ཅིག་འགྲོ་བསྡད་ཀྱི་འགྲོ་ཡོད་རེད། ད་ལྟ་དངོས་གཞི་གི་སྐབས་དུ་ལ་ང་ཚོ་གི་མདོ་སྟོད་མདོ་སྨད་དབུས་གཙང་ཨ་ནི་ཡུ་རོབ་བྱས་ཨ་རི་གི་འོས་མི་ཚོ་མཉམ་དུ་བགྲོ་གླེང་དེ་ང་ཚོ་སང་ཉིན་ནས་འགོ་བཙུགས་ཀྱི་ཡོད། འདི་མ་འགྲོ་སྔོན་ལ་ང་ཚོ་དེ་རིང་སྐུ་མགྲོན་གལ་ཆེན་པོ་ཅིག་གདན་འདྲེན་ཞུས་ཡོད། མདོ་སྨད་ཀྱི་ད་ལྟའི་གི་ལས་ཐོག་སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལགས་གདན་འདྲེན་ཞུས་བྱས་ཨ་ནི་ང་གཉིས་ཀྱིས་གནད་དོན་ཁ་ཤས་ཅིག་སྒང་ལ་བཀའ་མོལ་ཞུ་གི་ཡིན། ཆོས་གྲགས་ལགས་བཀྲ་ཤིས་བདེ་ལེགས། ཨོ་འབྲུག་ཐར་ལགས་བཀྲ་ཤིས་བདེ་ལེགས། ཨ་ནི་ཁྱེད་རང་གི་ལས་རིམ་ནང་ལོགས་ལ་མགྲོན་པོ་བྱས་བྱས་འདི་བཅར་ཡག་གི་གོ་སྐབས་བྱུང་བ་དེ་དཔེ་དགའ་བོ་བྱུང་། ལགས་སོ་ཐུགས་རྗེ་ཆེ། ད་ཆོས་གྲགས་ལགས་ང་གཉིས་ད་ཆ་གྲོགས་མཚོན་པ་ཡིན་ན་གོ་པལ་པུར་ཁྱེད་རང་གོ་པལ་པུར་འཛིན་རིམ་11་12་ཕེབས་རེད། དེ་སྐབས་དུ་ང་ཚོ་གོ་པལ་པུར་ནས་ཡང་ངོ་ཤེས་པ་སློབ་གྲོགས་རོགས་ཆགས་བསྡད་ཀྱི་ཡོད་རེད། འདི་གཅིག་ནས་ཡང་ལྡི་ལི་ཡུ་ནི་ཝར་སི་ཊི་ལ་ཡང་ང་ཚོ་ལྡི་ལི་ཡུ་ནི་ཝར་སི་ཊི་གཅིག་པ་རོགས་བྱས་ཆགས་བསྡད་ཀྱི་ཡོད་རེད། འདི་ཡིན་དུས་ཨ་ནི་རྒྱུན་ལྡན་ནས་ཁྱེད་རང་ཅིག་སློབ་སྦྱོང་རེད། བོད་ཀྱི་རྩ་དོན་རེད། སྤྱི་པའི་གི་གནད་དོན་གྱི་ཐོག་ལ་ཕྱག་ལས་གནང་སྟངས་མང་པོ་ཞིག་ད་ང་འདྲ་བོ་བྱས་ན་རྒྱུས་མངའ་ཡོད་པ་འདྲ་བོ་ཞིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཡང་དེ་རིང་འདི་ང་ཚོ་དེ་དྲ་ཐོག་ནས་འདུག་བཀའ་མོལ་ཞུ་ཡ་གི་དེ་འདྲའི་གོ་སྐབས་བྱུང་བ་དཔེ་དགའ་བོ་བྱུང་སོང་། འདི་ཡིན་དུས་ཨ་ནི་དང་པོ་དེ་ལ་ཨ་ནི་ཡང་རྒྱ་ཆེའི་མི་མང་དེ་གསན་གཟིགས་གནང་མཁན་མང་པོ་ཅིག་གིས་ཁྱེད་རང་གི་ལོ་རྒྱུས་ཞིབ་ཕྲ་མ་མཁྱེན་མཁན་དེ་འདྲ་ཡོད་རེད། འདི་ཡིན་དུས་དང་པོ་དེ་ཁྱེད་རང་གི་ངོ་སྤྲོད་ཞིག་ནས་ང་ཚོ་འགོ་བཙུགས་ན། རེད་རེད། ལགས་འོང་ཡིན་ད་ཡིན། ནི་ངའི་མིང་ལ་ཆོས་གྲགས་རྒྱ་མཚོ་ཟེར་གི་ཡོད་རེད། ད་ང་བོད་ནང་ནས་ཕ་ཡུལ་མཚོ་སྔོན་གཅན་ཚ་ནས་སྐྱེས། དེ་ནས་བོད་ནང་ནས་སློབ་གྲྭ་ཕྱིན། ཨ་ནི་དེ་ནས་གཞུག་གུ་ཡར་རྒྱ་གར་ལ་འབྱོར། ཨ་ནི་རྒྱ་གར་ནས་འཛིན་གྲྭ་10་པ་བར་དུ་སུ་ཇཱ་སློབ་གྲྭ་ཕྱིན། དེ་ནས་འཛིན་གྲྭ་11་12་དེ་ད་གིན་འབྲུག་ཐར་ལགས་ཀྱིས་གསུངས་པ་ནང་བཞིན་ང་ཚོ་གོ་པལ་པུར་ནས་བྱས། དེ་ནས་དེ་གཞུག་གུ་ཨ་ནི་སོ་སོ་གི་ད་མདོ་སྨད་ཤིན་ཏུ་ཟེར་ན་སྤྲོ་བ་ཡོད་རྒྱུ་གི་ད་ཆབ་སྲིད་རིག་པ་གི་སྒང་ལ་རྒྱ་གར་གི་ད་ལྡི་ལི་གི་མཐོ་སློབ་རམ་རྒྱ་སི་ནང་ལོགས་ལ་སློབ་སྦྱོང་བྱས། དེ་ནས་ཅིག་ཨིག་ནོ་ནང་ལོགས་ལ་བྱས། དེ་ནས་དེའི་གཞུག་གུ་སློབ་གྲྭ་མཐར་ཕྱིན་པ་དང་ནི་རྡ་རམ་ས་ལ་ཡོང་རྗེས་ནི་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་གི་ཚོགས་ཆུང་གི་ལས་ཀ་དེ་སྤྱི་ལོ་2018་ནས་21་བར་དུ་བྱས། ཨ་ནི་དེ་ནས་ཞོར་ལ་རྡ་ས་ས་གནས་འཐུས་ཚོགས་སྐབས་10་པ་དེ་གི་ཨ་ནི་ཚོགས་མི་བྱས། ཨ་ནི་དེ་ནས་2021་ལོ་ལ་ད་རྒྱ་ཆེའི་མདོ་སྨད་མི་མང་ནས་སྤྱི་འཐུས་ལ་ཡ་ཨ་ནི་བསྐོས་རྗེས་ད་ད་ལྟ་ཡིན་ན་ཁྱོ་ག་ལྷ་མོ་ཡང་ན་ཅིག་ལས་ཐོག་ཆགས་བསྡད་ཡོད་པའི་གནས་སྟངས་ངོ་སྤྲོད་མདོར་བསྡུས་ཅིག་ལ་ཡིན། རེད་རེད། ཆོས་གྲགས་ལགས། ད་ཉེ་བའི་ཆར་ལ་གྲོས་ཚོགས་མཐའ་མ་དེ་ཚོགས་ཚར་རེད། ཨ་ནི་འདི་གི་གནས་ཚུལ་དེ་གཅིག་རེད། འདི་ཡིན་དུས་ཨ་ནི་ད་ད་ལྟའི་ཆར་ལ་ཨ་ནི་ཁྱེད་རང་ཡང་ཅིག་མདོ་སྨད་ཀྱི་སྤྱི་འཐུས་ལ་ཡང་བསྐྱར་ཡར་བཞེངས་གནང་གི་ཡོད་རེད། ཅིག་ད་ལྟ་མདོ་སྨད་ཀྱི་སྤྱི་འཐུས་ལ་བཞེངས་དགོས་ཡ་གི་གནད་འགག་གཙོ་བོ་དེ་ག་རེ་ག་རེ་ག་རེ་གཟིགས་སོང་། ཨ་ནི་ད་དཔེར་ན་ལོ་5་ནང་ལོགས་ལ་སྒྲུབ་མ་ཐུབ་པའི་གི་ཡང་ཕྱག་ལས་འདྲ་བོ་ཁྱེད་རང་ག་རེ་སྒྲུབ་གནང་ཡོད་རེད་བསམ་གི་འདུག་ལགས་འོང་རེད། ད་དྲི་བ་དེ་དཔེ་གནད་འགག་ཅིག་མཐོང་གི་འདུག་ཨ་ནི་ཁྱེད་རང་ལོ་5་ལ་སྤྱི་འཐུས་བྱས་ཚར་རེད། ད་ཡང་བསྐྱར་ཡར་ལངས་ནས་ཨ་ནི་བྱེད་དགོས་བསམ་པ་དེ་འདྲ་ག་རེ་ཡོད་བ་ཟེར་དུས། རང་བཞིན་གྱིས་ལོ་5་གི་ནང་བྱེད་མ་ཐུབ་པ་ག་རེ་ཡོད་ཟེར་དེ་ཡང་འབྲེལ་བ་ཅིག་ཆགས་བསྡད་ཀྱི་འདུག་དེ་བྱེད་དུས་ད་ང་ཚོ་གི་སྐབས་སུ་ད་རེས་ཀྱི་སྐབས་17་གི་སྤྱི་འཐུས་དེ་ད་དཔེ་དེ་རྣམ་པ་ཚང་མ་གི་མཁྱེན་གསལ་རེད། དང་པོ་འགོ་བཙུགས་དུས་ནས་ད་དཀའ་ལས་ཁག་པོ་ཞེ་པོ་ཅིག་གི་ནང་ཡར་ཡོང་བ་རེད། དེ་ཡང་སྐབས་16་གི་སྤྱི་འཐུས་རྣམ་པ་གི་ཁྱོ་ག་ལ་མོ་དེ་ལ་ཨ་ནི་ཅིག་བྱས་ཉེས་བྱུང་བ་ལ་བརྟེན་ནས་མང་པོ་ཅིག་མར་འགྲོ་དུས་ཙམ་པ་འགྲོ་སྟངས་མ་ཤེས། དེ་འདྲ་བྱུང་ཡོད་རེད། སྤྱི་ཚོགས་དེ་ཚ་ཚ་རུ་རུ་སང་ངེ་སང་ངེ་མང་པོ་བྱུང་ཡོད་རེད། ང་རང་ཚོ་སྐབས་17་གི་སྤྱི་འཐུས་གསར་པ་རྣམ་པ་ཡར་ཡོང་དུས་ཙམ་པ་ཡང་འགྲོ་སྟངས་མ་ཤེས་ནས། སྤྱི་འཐུས་བདམས་ཐོན་བྱུང་ཚར་རེད་དེ་སྤྱི་འཐུས་ཆགས་རོགས་མ་བྱས་ནས། ལས་ཀ་འགོ་བཙུགས་མ་ཐུབ་ནས་ཟླ་བ་མང་པོ་ལྷག་པ་རེད། ད་ག་ནང་བཞིན་ཨ་ནི་དེ་ཞུ་དགོས། ཡང་ཅིག་བཀའ་བློན་རྣམ་པ་འདེམས་ཐོན་མ་ཐུབ་ནས་ཡང་རྒྱུན་རིང་པོ་འགོར། ཡང་ཅིག་གྲོས་ཚོགས་ཅིག་ཕྱི་ལོགས་ལ་ཐོན་ཉིན་ཕྱི་ལོགས་ལ་ཐོན། ཡང་གྲུབ་ཆ་མ་ལངས། ཡང་མང་ཚོགས་ཀྱི་ནང་ལ་ཟིང་ཐེབས། ད་ག་ནང་བཞིན་དེ་ཞུ་དགོས། ཡང་སྤྱི་འཐུས་རེ་ཟུང་གི་རྙོག་གླེང་ལ་བརྟེན་གྱིས་ཡང་ཆོག་ཆོག་བྱས་ནས་མར་ཐོན་ཉིན་མར་ཐོན། ཡང་གྲུབ་ཆ་མ་ལོངས་ནས་ད་དཀའ་ལས་མང་པོ་ཞེ་པོ་ཅིག་བརྒྱབ་ནས་མང་ཚོགས་བརྡབ་གསིག་ཞེ་པོ་ཅིག་ཐེབས་ནས་ཐབས་སྐྱོ་བ་ཅིག་ལ་ཨ་ནི་ང་རང་ཚོ་དངོས་གནས་གོང་ན་མེད་པའི་དབུ་ཁྲིད་སྐྱབས་མགོན་རིན་པོ་ཆེ་མཆོག་ཡིན་ན་ཡང་དཔེ་དེ་ཐུགས་སུན་པོ་བཟོ་དགོས་བྱུང་ཡོད་བ། ཐ་ན་བློ་ཕམ་བྱུང་དགོས་ཡ་དེ་འདྲ་ཡི་བཟོ་ཡོད་པ་གི། ཨ་ནི་དེ་གི་ཞོར་ལ་ད་སྤྱི་ཚོགས་ཀྱི་ནང་ལོགས་ལ་ད་དེ་ཡིན་ད་ཡིན་སྐྱ་སེར་གཉིས་ཀ་ལོ་དཔེ་དེ་ད་གནས་སྟངས་དེ་འདྲའི་ཅིག་ལ་བསྐྱལ་ནས། ད་ཧ་ལམ་འདས་པའི་གི་ལོ་5་དེ་ས་2024་25་མ་སོང་ཟིག་བར་དུ་ད་རྙོག་གླེང་རྫོགས་ཡ་མེད་རྒྱུ་ཅིག་གི་ནང་ལ་ཡོང་བསྡད་དུས། ཨ་ནི་ཅིག་སོ་སོ་གི་བསམ་བློ་ནང་ལ་ཡོད་པའི་གི་ལས་དོན་མང་པོ་ཅིག་འབུར་དུ་ཐོན་ནས་བྱེད་དགོས་བསམ་ན་ཡང་ཅིག་བྱེད་ས་གི་ཁོར་ཡུག་མེད་པ་བཟོ་འདྲ་ཅིག་སྐབས་དང་དུས་མ་སྨིན་པ་བཟོ་འདྲ་ཅིག་མཐོང་བསྡད་ཀྱི་ཡོད། འོ་དེ་བྱུང་བ་ལ་བརྟེན་ནས་ལས་དོན་ཁ་ཤས་སོ་སོའི་བསམ་བློ་ནང་ལ་ཡོད་རྒྱུ་ཁ་ཤས་ཡང་ཅིག་སྒྲུབ་མ་ཐུབ་ཡ་དང་། ཨ་ལས་སྒྲུབ་ནས་འགྲིག་གི་ཡོད་པ་དེ་ཤེས་ཀྱི་མ་རེད་དེ། ཐབས་ཤེས་ཙམ་ཡང་བྱེད་མ་ཐུབ་པ་དེ་འདྲ་བྱུང་སོང་། ད་ཡང་ཁྱོན་ནས་བྱུང་ཡོད་པ་མ་རེད་པས་ཟེར་ན་དེ་ཡང་མ་རེད། ཨ་ནི་ང་ཚོ་ད་ལྟ་ཨ་ནི་ཅིག་འཛིན་སྐྱོང་བཀའ་ཤག་ལ་ཡ་གལ་ཆེ་ཤོས་དེ་ཨ་ནི་ལས་འཆར་ག་རེ་བསྣམས་ཕེབས་པ་ཡིན་པ་ཡིན་ན་དེ་ལ་ཡང་འགྲོ་གྲོན་གྱི་རྒྱབ་གཉེར་ཞུ་ཡ་དང་། དེ་ནི་ལོ་རེ་རེ་གི་སྔོན་རྩིས་ལ་རྒྱབ་གཉེར་ཞུ་ཡ། ད་ག་ནང་བཞིན་གཞུང་འབྲེལ་གྱི་ཕྱི་རྒྱལ་ཡུལ་གྲུ་ཁག་གཙོས་པའི་རྒྱ་བལ་འབྲུག་གསུམ་ནང་ལོགས་ལ་ཡ་ཨ་ནི་ཅིག་ཕྱོགས་སྐྱོད་ལ་འགྲོ་ཡ། མཚོན་པའི་གི་ཨ་ནི་ལས་དོན་མང་པོ་ཅིག་ཡང་སྒྲུབ་ཐུབ་ཡོད་རེད། ད་ཡིན་ན་མདོར་བསྡུས་ན་ངས་སོ་སོའི་བསམ་བློའི་ནང་ལོགས་ལ་དཔེ་དེ་འདི་ལྟ་གང་ལྟར་ཅིག་ཤུགས་རྒྱག་དགོས་པ་བསམ་བསམ་གི་གནས་སྟངས་ཁ་ཤས་ད་ཐད་ཀར་འབྲེལ་བ་ཡོད་པ་དེ་ཁྲིམས་སྒྲིག་དང་འབྲེལ་བ་ཡོད་པ་རེད། སྤྱི་འཐུས་ཡིན་དུས་ཁ་ཤས་ལྷག་དེ་ཡོད་དུས་ད་དེ་ཨ་ནི་ཅིག་ཡང་བསྐྱར་བཟོ་གལ་སྲིད་སོ་སོ་ཡར་ཡོང་ཡ་གི་གོ་སྐབས་འདྲ་བྱུང་བ་ཡིན་པ་ཡིན་ན་དེའི་སྒང་ལ་རྩལ་དུ་བཏོན་གྱིས་ཨ་ནི་ཅིག་ཐབས་ཤེས་ཅིག་བྱེད་དགོས་བསམ་པའི་བསམ་བློ་དེ་ཡོད་ལགས། རེད་རེད། ཁོང་ལ་ཁྱེད་རང་གིས་གསུངས་སོང་། འདི་གང་འདི་མ་ཚད་ད་ལྟ་ང་ཚོ་གི་ཉམས་ཞིབ་ཀྱི་གྲུབ་ཐོབ་དེ་འདྲས་ཐོན་ཡོང་གི་འདུག་ཨ་ནི་ཡང་ང་ཚོའི་སྤྱི་ཚོགས་ནང་ལོགས་གླེང་སློང་ལས་མང་པོ་བྱུང་གི་འདུག་མི་མང་པོ་ཞིག་གིས་ད་ང་ཚོ་སྤྱི་འཐུས་ཀྱི་གྲུབ་ཆ་དང་ད་ལྟའི་གི་སྤྱི་འཐུས་ཀྱི་གྲུབ་ཆ་འདི་སྒང་ལ་འགྱུར་བ་ཞིག་གཏང་དགོས་འདུག་ལབ་ཀྱི་བཀའ་མོལ་དེ་ཤུགས་ཆེན་པོ་ཞིག་ཡོང་གི་འདུག་ངེད་ཀྱི་འདི་གི་བྱང་ཨ་རི་གི་ཕལ་ཆེར་སྤྱི་འཐུས་མང་ཆེ་ཤོས་གཅིག་དང་ཡུ་རོབ་ཀྱི་སྤྱི་འཐུས་ཧ་ལམ་གཅིག་གཉིས་མ་གཏོགས་ཚང་མ་མཉམ་དུ་བཀའ་མོལ་ཞུས་འདུག་དེ་བྱས་ཨ་ནི་ཨོ་སི་ཀྲི་ལི་ཡ་ད་གང་ལྟར་ཚང་མས་ཀྱི་ད་ཕྱི་རྒྱལ་གྱི་སྤྱི་འཐུས་རྣམ་པ་ཡར་སྤར་དགོས་ཡ་ད་དེ་འདྲའི་གི་གནད་དོན་མང་པོ་ཅིག་སྒང་ལོགས་ལ་བཀའ་མོལ་ཡོང་གི་འདུག་འདི་ཡིན་དུས་ཁྱེད་རང་གི་སྤྱི་འཐུས་ཀྱི་གྲུབ་ཆ་འདི་ཚོ་དང་ད་ལྟའི་གི་སྤྱི་འཐུས་ཚོགས་སྟངས་དེ་གཉིས་ཀྱི་སྒང་ལ་དགོངས་པ་བཞེས་སྟངས་ག་འདྲ་རེད་ཞུ་ཡོད། ཨ་ནི་གལ་སྲིད་ཁྱེད་རང་ལོ་5་ཡང་བསྐྱར་འདེམས་ཐོན་བྱུང་བ་ཡིན་ན་གནད་དོན་འདི་ཚོའི་སྒང་ལ་ཡང་ཕྱག་ལས་ག་འདྲ་ཞིག་གནང་ཡ་གི་དགོངས་བཞེས་གནང་གི་ཡོད། ལགས་འོང་། ད་ད་གིན་གྱི་དྲི་བ་དེ་དང་འདི་གཉིས་ཕལ་ཆེར་འབྲེལ་བ་ཆགས་བསྡད་ཡོད་པའི་བཟོ་འདྲ་ཅིག་འདུག་ཨ་ནི་འདས་པའི་ལོ་5་གི་ནང་ད་སོ་སོ་གི་བྱེད་མ་ཐུབ་ཡ་གི་རིགས་དེ་ད་ཐད་ཀར་འདི་གའི་འབྲེལ་བ་ཆགས་བསྡད་ཡོད། ག་རེ་བྱས་ནས་ཟེར་ན། ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་རྩ་བའི་མང་གཙོ་རེད་དེ། ཡིན་ན་ཡང་ད་ཚང་མ་གི་ཤེས་ཀྱི་ཡོད་རེད། སྐྱོན་ཆ་ག་བ་ག་བ་ལྷག་གི་འདུག་ག་རེ་ག་རེ་ཡར་རྒྱས་གཏང་དགོས་འདུག་དེ་དོ་སྣང་ཅན་དེ་གས་ཀྱི་མཁྱེན་བསྡད་ཀྱི་ཡོད་རེད། ད་རང་ཉིད་འདྲ་བོ་ཡིན་པ་ཡིན་ན་ལས་མང་གཙོ་གི་སྤྱི་ཚོགས་ཅིག་གི་ནང་ལོགས་ལ་འདྲ་མཉམ་ཟེར་ཡ་དེ་ད་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་ཡོད། ད་འདྲ་མཉམ་དེ་ག་བ་ལ་གཞི་བཞག་ནས་འདྲ་མཉམ་བྱེད་དགོས་རེད་ཟེར་དུས། ད་མཐར་གཏུགས་ན་འོས་རང་གི་འདྲ་མཉམ་དེ་གི་ཐོབ་ཐང་དེ་དང་གོ་སྐབས་དེ་སྤྲད་ཡ་རེད་མ་གཏོགས་གཞན་པ་མང་གཙོ་གི་ལུང་པ་ནང་ལོགས་ལ་སྒོར་མོ་དུང་ཕྱུར་མང་པོ་གི་བདག་པོ་ཡོད་རེད། ཨ་ལས་བསྡད་ས་ཟ་ས་མེད་ནས་ཁྲོམ་ལམ་ལ་ཡ་ཨ་ནི་འཁྱམས་བསྡད་མཁན་ཡོད་རེད། དེ་གཉིས་ཀ་འདྲ་མཉམ་མི་འདུག་ང་མང་གཙོ་ལུང་པ་ན་འདྲ་མཉམ་མི་འདུག་ཟེར་ནས་སྐད་རྒྱག་ན་རྒྱབ་ས་ཡོད་མ་རེད། ཡིན་ན་ད་ང་རང་ཚོ་ཐད་ཀར་འདྲ་མཉམ་གྱི་སྒང་ལ་སྐད་ཆ་བཤད་གི་འགྲོ་དུས་ཁྱོད་དུང་ཕྱུར་གྱི་བདག་པོ་ཡིན་ན་འདྲ། ཁྱོད་ཨ་ན་ཞྭ་ཀོ་གཅིག་མེད་མཁན་ཅིག་ཡིན་ན་འདྲ། ཉུང་མཐའ་ལས་འོས་བླུག་ཡག་གི་སོ་སོ་གི་ཐོབ་ཐང་དེ་ཨ་ནི་འདྲ་མཉམ་དགོས་དེ་ད་གལ་ཆེན་པོ་ཞེ་པོ་རེད། ད་ད་ལྟའི་ཆ་ལ་ང་ཚོའི་དངོས་ཡོད་ཀྱི་གནས་སྟངས་དེ་ག་རེ་ཆགས་བསྡད་ཡོད་ཟེར་ན་འདྲ་མཉམ་ཅིག་ད་རྩ་ནས་ཡོད་མ་རེད། དཔེ་ཆ་བཞག་ན། ཨོ་སི་ཀྲི་ལི་ཡ་གཙོས་པའི་འཇར་པན་དང་ལྷོ་ཤར་ཨེ་ཤི་ཡ་དེ་ཚོ་འདྲ་བོ་ན་སྤྱི་འཐུས་དང་འབྲེལ་བའི་འོས་གཅིག་མ་གཏོགས་བླུག་ཡ་ཡོད་མ་རེད། ཨ་ནི་ཡུ་རོབ་ཁག་ཡིན་ན་གཉིས་མ་གཏོགས་བླུག་ཡ་ཡོད་མ་རེད། ཨ་རི་དང་ཁེ་ན་ཌ་དེ་ག་ཡིན་ན་གཉིས་མ་གཏོགས་བླུག་ཡ་ཡོད་མ་རེད། ད་ང་ཚོའི་ཆོལ་ཁ་དེ་ག་ཡིན་པ་ཡིན་ན་10་10་བླུག་ཡ་ཡོད་རེད། དགེ་འདུན་པ་དང་བཙུན་མ་དེ་ག་ཡིན་ན་ནི་10་གི་སྒང་ལ་གཉིས་འདོན་གྱི་12་12་བླུག་དགོས་དུས་ཙམ་པ་ལ་ཚང་མ་ལོ་སྤྱི་འཐུས་དང་འབྲེལ་བ་ཡོད་པ་གཅིག་པ་གཅིག་འོས་དེ་ཆ་སྙོམས་རྩ་ནས་མེད་པ་འདི་མ་འོངས་པ་ན་གཅིག་ལ་འགྲེལ་བཤད་རྒྱག་དགོས་ཀྱི་ཡོད་ན་འདྲ། ད་ད་ལྟ་བར་དུ་ང་རང་ཚོ་དཀའ་ངལ་ལ་གདོང་ལེན་བྱེད་ཀྱི་བྱེད་ཀྱི་སླེབས་པ་རེད་དེ། མ་འོངས་པ་ན་ངེས་པར་དུ་ཡར་རྒྱས་ལ་གཏང་དགོས་ཡ། ཐ་ན་ང་ཚོ་སྤྱི་འཐུས་རྒྱུན་ལས་ཀྱི་གྲུབ་ཆ་ནང་ལོགས་ལ་ཡིན་ན་ལས་འབྲུག་ཐེ་ལགས་ཀྱིས་གཟིགས་ད་དེ། ཆོལ་ཁ་རེ་ལ་མི་10་10་ཡོད་རེད། དེའི་ནང་ནས་མི་གཉིས་མ་གཏོགས་རྒྱུན་ལས་ཆགས་ཐུབ་ཀྱི་ཡོད་མ་རེད། དེ་བྱེད་དུས་མི་ལྔ་ལ་སྐུ་ཚབ་གཅིག་མ་གཏོགས་མེད་རེད། ཆོས་བརྒྱུད་རེ་རེ་ལ་མི་གཉིས་མ་གཏོགས་ཡོད་མ་རེད། གཉིས་ཀྱི་ནང་ནས་གཅིག་གཅིག་ཨ་ནི་རྒྱུན་ལས་ཆགས་ཐུབ་ཀྱི་ཡོད་རེད། ཨ་ནི་ཕྱི་རྒྱལ་གྱི་སྤྱི་འཐུས་རྣམ་པ་ཚོགས་གཙོ་ཚོགས་གཞོན་གལ་སྲིད་བདམས་ཐོན་བྱུང་བ་ཡིན་ན་ཡོང་ས་གི་ལམ་ཁ་ཡོད་མ་རེད། ཨ་ནི་སྤྱི་འཐུས་རྒྱུན་ལས་ལ་ཡ་ཡོང་ཡ་གི་ལམ་ཁ་ཡོད་མ་རེད། ད་འདི་ཚོ་ང་ཚོ་གི་མིག་མདུན་ན་ད་སུས་བལྟས་པ་ཡིན་ན་རྒན་གཞོན་སུས་བལྟས་པ་ཡིན་པ་ཡིན་ན་མིག་མདུན་ན་གནས་བསྡད་ཡོང་མཁན་གྱི་ངེས་པར་དུ་སེལ་དགོས་ཡ་གི་དཀའ་ངལ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་བྱེད་དུས་དེ་འདྲའི་གི་སྒང་ལ་ད་ཅིག་དོན་ཕན་ག་ཚད་ལྡན་མིན་ལ་མ་བལྟས་པའི་སོ་སོ་ངོས་ནས་རང་ཉིད་ནས་འགོ་བརྩམས་ཏེ་ད་མི་ལ་སྐད་ཆ་བཤད་དགོས་ན་མང་ཚོགས་མཉམ་དུ་སྐད་ཆ་བཤད་དགོས་ན་ཁྲིམས་འཆར་འཁྱེར་ནས་འགྲོ་དགོས་ན་དེའི་སྒང་ལ་གྲོས་ཚོགས་ནས་ཅིག་རྒྱབ་སྐྱོར་གྱི་ཡང་ན་ཅིག་གལ་ཆེན་རང་བཞིན་གྱི་བགྲོ་གླེང་གི་ཆ་ཤས་ལེན་དགོས་པ་ཡིན་པ་ཡིན་ན་འདྲ། ད་དེ་ད་ཡོང་རྒྱུ་བསྡད་པའི་གི་ལོ་ལྔ་གི་ནང་ལོགས་ལ་གལ་སྲིད་སོ་སོ་ཡ་སྤྱི་འཐུས་ཆགས་པ་ཡིན་ན་དེ་གའི་སྒང་ལ་ཡ་ནུས་པ་ཨ་ནི་ཅིག་དམིགས་བསལ་ཅིག་འདོན་ཐུབ་ཡ་གི་འབད་བརྩོན་བྱེད་གི་ཡིན། དེ་ཡང་རེ་བ་བྱེད་དགོས་ཡ་དེ་ཨ་ནི་ད་ད་ལྟ་བར་དུ་གི་གྲོས་ཚོགས་ད་ངས་ད་གིན་གོང་དུ་ཞུས་པ་ནང་བཞིན་2024་25་བར་དུ་ད་དེ་འདྲའི་ཟིན་ནས་ལས་རེད་དེ། ད་ཁྱོ་ག་ལ་མོ་དེ་ཚོགས་ལ་ཉེ་ཆར་རང་ཚོགས་ཟིན་པའི་གི་གྲོས་ཚོགས་ཀྱི་སྐབས་སུ་ཡིན་ན་ཨ་ནི་ཅིག་ཁྲིམས་སྒྲིག་དང་འབྲེལ་བའི་གི་ལས་དོན་མང་པོ་ཅིག་འགྲུབ་ཡོད་རེད། ད་དེའི་སྒང་ལ་གོམ་པ་སྤོ་ཡ་གི་ལམ་ཁ་དང་མ་སོང་ན་འགོ་བཙུགས་ཡོད་རེད་ཅིག་ལ་ངས་མཐོང་གི་ཡོད། དེ་ནས་ད་ལྟ་ཡང་ཅིག་འདྲ་མཉམ་མེད་པ་གི་གཅིག་དེ་ང་ཚོ་ཡོངས་གྲགས་ཀྱི་བཤད་བསྡད་ཡ་དེ་ཚོད་དཔག་བྱས་ནས་ད་རྒྱ་བལ་འབྲུག་གསུམ་དང་ཨ་ནི་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་གི་བོད་པ་དེ་གཉིས་ད་ཧ་ལམ་གྲངས་འབོར་དེ་འདྲ་བོ་འདྲ་བོ་སུ་འདྲ་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ཡང་ད་ཨ་ནི་རྒྱ་བལ་འབྲུག་གསུམ་ནང་ལོགས་ནས་ཆོལ་ཁ་གསུམ་གྱི་མི་30། ཕྱི་རྒྱལ་ཁག་གི་མི་10། 40། མི་བརྒྱ་ཆ་50་ལྷག་ཅིག་ལ་ཡ་ཨ་ནི་སྤྱི་འཐུས་40་གི་ས་མིག་ཡོད་རེད། ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ལ་མི་བརྒྱ་ཆ་50་མ་ཟིན་ཙམ་ལ་ཡ་ཨ་ནི་སྤྱི་འཐུས་ལྔ་གི་སྐུ་རྐྱང་མ་གཏོགས་མེད་དུས་འདི་གའི་ཡ་དྲང་པོ་རྩ་ནས་ཆགས་ཀྱི་མི་འདུག་དེ་བྱེད་དུས་ཙམ་པ་ཅིག་ཆོལ་ཁ་སོ་སོ་གི་ཆོལ་ཁོངས་སོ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 ་གི་འོས་མི་སྤྱི་འཐུས་གྲངས་10་ཡོད་པ་དེ་ནི་མར་ཉུང་རུ་བཏང་ཅིག་ལྔ་བཟོ་ཐུབ་ཀྱི་འདུག་འདྲ་མཉམ་གྱི། ད་ག་ནང་བཞིན་ཆོས་བརྒྱུད་རིགས་ལ་གཉིས་གཉིས་ཡོད་པ་དེ་ཉུང་རུ་བཏང་ཅིག་གཅིག་བཟོ་ཐུབ་ཀྱི་འདུག་ཨ་ནི་ཕྱོགས་གཞན་པ་གཅིག་ནི་ཡུ་རོབ་དང་ཨ་རི་དེ་མ་ཡིན་པའི་ཨེ་ཤེ་ཡ་དེ་གའི་གི་གྲངས་ཀ་དེ་ད་ལྟ་ཡོད་རྒྱུ་དེ་ཡར་ལྔ་ནས་ཡར་10་15་ཡར་སྤར་ཐུབ་ཀྱི་འདུག་འོ་དེ་འདྲའི་གི་སྒང་ལ་ཨ་ནི་གཅིག་ད་དགོངས་པ་བཞེས་ནས་མང་ཚོགས་རིམ་པའི་གི་དེ་ལ་གོ་རྟོགས་རྙེད་ཅིག་ཆ་ཤས་བླངས་ཅིག་བསམ་ཚུལ་བཤད་ནས་བགྲོ་གླེང་ཚོགས་ཚོགས་འདུ་ཚོགས། འོ་དེ་བྱེད་དགོས་ཡ་དེ་ཨ་ནི་གཅིག་འགོ་ཁྲིད་མཁན་དང་མི་མང་ཚང་མ་ཡིན་པ་ཡིན་ན་ད་ཨ་ནི་འབད་བརྩོན་བྱེད་ཡ་གི་དེའི་སྒང་ལ་དུས་ལ་བབ་བཞག་བསམ་ཡ་གི་ད་བསམ་བློ་སོ་སོ་ཤུགས་ཆེན་པོ་ཡོད། བཀའ་འདྲི་གཞན་པ་ཞིག་འདི་ཞུ་འདོད་བྱུང་སོང་། ད་ལྟའི་གི་ཆ་ལ་ད་བོད་རྒྱ་གཉིས་ཀྱི་གནད་དོན་འདི་སྒང་ནས་བཀའ་མོལ་ཞུ་བ་ཡིན་ན་མི་མང་གི་འདི་ག་ལ་དགོངས་ཚུལ་མང་པོ་ཞིག་ཡོང་གི་ཡོད་རེད། འདས་པའི་གི་ད་ལོ་15་16་ལྷག 2010་ནས་བརྩིས་པ་ཡིན་པ་ཡིན་ན་ད་ང་ཚོ་བོད་རྒྱ་འབྲེལ་མོལ་གྱི་ལས་རིམ་དང་དེ་ཚོ་མ་བྱུང་བྱས་རྒྱུན་རིང་པོ་ཞེ་པོ་ཅིག་ཆགས་འགྲོ་གི་ཡོད་རེད། འདི་ཡིན་དུས་ད་དམིགས་བསལ་ཆོས་གྲགས་ལགས་ཕ་གིའི་སྤྱི་འཐུས་གྲོས་ཚོགས་ནང་བཞུགས་བྱས་ལོ་ལྔ་ཕྱག་ལས་གནང་ཡོད་རེད། འདི་ཡིན་དུས་བོད་རྒྱའི་གི་ད་ལྟའི་གི་གནད་དོན་དང་ཨ་ནི་བཙན་བྱོལ་བོད་གཞུང་ལ་ན་འགྲིག་འདུག་དབུས་བོད་མིའི་སྒྲིག་འཛུགས་ཀྱི་ད་ལྟའི་གི་སྲིད་བྱུས་ཚོ་དེ་ཚོ་སྒང་ལ་དགོངས་པ་བཞེས་སྟངས་ག་འདྲ་ཡོད་ན། ལགས་འོང་། ད་དེ་ད་འབྲུག་ཐེ་ལགས་ཀྱིས་མཁྱེན་གྱི་ཡོད་རེད། ང་ཚོ་མཐོ་སློབ་ཀྱི་སྐབས་སུ་ཡིན་ན་སོ་སོ་རང་ཉིད་ལ་ཆ་མཚོན་པ་ཡིན་ན་ད་ཅིག་སེམས་ཤུགས་དེ་ཡོད་པ་བྱས། ཡང་ཅིག་སློབ་གྲྭ་ནས་ཡིན་ན་ཡང་ཅིག་སློབ་སྦྱོང་གི་སྒང་ལ་ཡང་ཅིག་ནད་ན་ཚ་འདྲ་མ་བྱུང་། སློབ་སྦྱོང་གི་ཐད་ནས་ཡིན་ན་འཕྲོད་བསྟེན་གྱི་སྒང་ནས་ནད་ན་ཚ་འདྲ་མ་བྱུང་། སློབ་སྦྱོང་གི་སྒང་ནས་ཡང་ཅིག་སོ་སོ་རྗེས་ལུས་འདྲ་བོ་མ་ཐེབས། ད་ག་ནང་བཞིན་དཔལ་འབྱོར་གྱི་སྒང་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་བཀའ་དྲིན་དང་བོད་མིའི་སྒྲིག་འཛུགས་བོད་ཕྲུག་ཁྱིམ་སྡེ་དེ་ནས་སོ་སོ་གི་སྤུན་མཆེད་ལ་སོགས་པ་གི་བཀའ་དྲིན་ལ་བརྟེན་ནས་དཀའ་ངལ་ཅིག་མ་འཕྲད་ཡོང་དུས་ཨ་ནི་ཅིག་ད་མི་དང་འདྲ་འདྲ་འདྲ་བོ་ཅིག་སློབ་གྲྭ་གང་ཡག་ཡག་ཅིག་ལ་ཕྱིན། གྲུབ་འབྲས་ཡ་གང་ཡག་ཡག་ཅིག་ཐོན་ནས་ཡོང་དུས་ད་ཅིག་ག་བ་ཕྱིན་པ་ཡིན་ན་ཅིག་འཇོན་ན་མ་འཇོན་ན་ཅིག་འབྲུག་ཐེ་ལ་ནང་བཞིན། ཨ་ནི་ང་ཡིན་པ་ཡིན་ནའང་ཅིག་འགན་འདྲ་བོ་འཁུར་ཡ་དགའ་བོ་འདྲ་བོ་ཡོད་པ་རེད། དེ་བྱེད་དུས་སོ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 ་སྣང་བ་འདྲ་བོ་བཏང་ནས་ཟེར་དགོས་ར། ཨ་ནི་གཅིག་ནི་སེམས་ཤུགས་རེད། གཉིས་ནི་ལྷག་བསམ་རེད། གསུམ་ནི་སློབ་གྲྭའི་ཁོར་ཡུག་ཆུང་ཆུང་དེ་མ་ཕྱི་ལོགས་དེ་མ་མཐོང་བ་རྐྱེན་ལ་བྱས་ནས། ཨ་ནི་ཅིག་སོ་སོ་གི་ཆབ་སྲིད་ཀྱི་ལངས་ཕྱོགས་ཟེར་ན། ཨ་ནི་ཅིག་དེ་འདྲའི་ཡང་ཅིག་རང་བཙན་གྱི་སྒང་ལ་ཡ་ཨ་ནི་སོ་སོ་གི་རེ་བ་བརྒྱབ་མྱོང་བ། ད་ག་ནང་བཞིན་ད་ཅིག་སློབ་གྲྭ་གི་དཀྱིལ་འཁོར་དེ་ནས་ཕར་ཕྱི་ལོགས་ཐོན་ཚར་དུས་ཙམ་པ། ཨ་ནི་དངོས་གནས་སོ་སོ་གི་ད་ཅིག་ཉི་མ་ཉི་མ་འགྲོགས་འདྲིས་བྱེད་ས་ཡིན་ན་འདྲ། སོ་སོ་ལ་ཡ་ཨ་ནི་ཅིག་ད་ག་རེ་ཟེར་དགོས་རེད་ཡ། གནད་དོན་ཅིག་གལ་ཆེན་པོ་ཆེན་པོ་ཐུག་དུས་སྐབས་སུ་སོ་སོ་བློ་འདྲི་ས་གི་ཡུལ་ཡིན་པ་ཡིན་ན་འདྲ། དེ་གའི་གི་ལམ་སྟོན་དང་ལྷག་པར་དུ་ད་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་དང་ཆབ་སྲིད་དང་འབྲེལ་བའི་གི་བཀའ་སློབ་དེ་གའི་ཡང་ཡང་སོ་སོ་ལྟ་ཉན་བྱས་ཡོད་དུས། ད་དེ་འདྲའི་གི་རྐྱེན་སྣ་ཚོགས་ཅིག་ལ་བརྟེན་ནས་འདྲ་བོ་ད་དབུ་མའི་ལམ་དེ་དངོས་སུ་རང་སྟེང་ནས་ཨ་ནི་མྱོང་བ་དང་མ་སོང་ན་མྱངས་ཀྱི། ད་ང་ལ་ཅིག་ཞེ་པོ་ཅིག་ངེས་པ་རྙེད་འགྲོ་ཡ་ཟིག་ད་ཡོད་པ་མ་རེད། ད་རང་གི་བསམ་བློ་གི་ཚོད་ཀྱིས་རང་ལ་ངེས་པ་ཅིག་རྙེད་ཀྱི། ལྟོས་ཀྱི་ནི་ད་དངོས་གནས་སྐྱིད་ན་སྡུག་ན་བཟང་ན་ཡག་ན། ད་དངོས་གནས་བོད་རྒྱ་གཉིས་ཀྱི་དཀའ་ངལ་ད་ཡིན་ད་ཡིན། ཨ་ལས་ཐ་ན་ཆེ་ས་ནས་བོད་རྒྱ་གཉིས་ཀྱི་དཀའ་ངལ། རྒྱལ་ཁབ་དང་རྒྱལ་ཁབ་བར་གྱི་ཨ་ནི་ཅིག་དཀའ་རྙོག་སེལ་ཡ། དེ་ནས་སྤྱི་ཚོགས་དང་སྤྱི་ཚོགས་བར། ཚོགས་སྡེ་དང་ཚོགས་སྡེ་བར། ཨ་ལས་ཆུང་ས་ནས་ཨ་ནི་བཟའ་ཚང་དང་བཟའ་ཚང་བར་གྱི། ཐ་ན་གྲོང་པ་ཁྱིམ་མཚེས་བར་ལོགས་ནས་ཡིན་ན་ལས་དབུ་མའི་ལམ་ཟེར་ཡ་དེ་ད་ས་གང་ང་བསྐོར་ན་གང་ང་ཡ་ཨ་ནི་དེ་ལ་ཡ་ཅིག་དཀའ་ངལ་དེ་སེལ་ཡ་གི་ཐབས་ལམ་ཡོད་རྒྱུ་ཅིག་ངས་འདི་ལ་དཔེ་མཚོན་ཅིག་ནམ་རྒྱུན་བསམ་བློ་བཏང་བསྡད་དུས་ང་ཚོ་ལུང་པ་མེད་རྒྱུ་ཅིག་རེད་མ་གཏོགས། ཨ་ནི་རྒྱ་གར་གྱི་མཐོ་སློབ་འགྲིམ་པའི་སྐབས་སུ་ང་ཚོ་ལ་ཡང་Gandhi's thought ཟེར་ནས་གྷན་དྷི་གི་བསམ་བློ་ཟེར་ཡ་ང་ཚོ་སློབ་ཚན་ཅིག་དམིགས་བསལ་གྱི་ལེན་དགོས་ཡ་དེ་འདྲ་ཡོད། ད་ག་ནང་བཞིན་ང་ཚོ་ད་ལྟའི་ཆ་ལ་ལུང་པ་མེད་པའི་གི་གནས་སྟངས་ཤིག་ཆགས་རེད་མ་གཏོགས། རྒྱལ་བ་རིན་པོ་ཆེ་གི་ཨ་ནི་དགོངས་པ་ལ་འཁྲུངས་པའི་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་དང་ཨ་ནི་ཅིག་མི་མང་གི་ངོས་ནས། ཨ་ནི་ཅིག་མི་མང་གི་མང་མོས་ཀྱི་རྒྱབ་སྐྱོར་ཐོབ་བསྡད་པ་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་མོས་ཀྱི་གཏན་ལ་ཕབ་བཞག་པའི་གི་གཉིས་ཕན་དབུ་མའི་ལམ་གྱི་སྲིད་བྱུས་འདི་ད་འཛམ་བུ་གླིང་གི་སུ་ཡིན་པ་ཡིན་ན། ཨ་ནི་མཐོ་སློབ་སློབ་ཆེན་སོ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 ་ནང་ལོགས་ལ་ཡ་ཨ་ནི་སློབ་སྦྱོང་བྱེད་དགོས་ཡ་གི་དེ་འདྲའི་གི་ད་ཅིག་ག་རེ་ཟེར་དགོས་རེད། ཕན་ཐོགས་ཆེན་པོ། སྲིད་ཇུས་ཆེན་པོ། གཏིང་ཟབ་པོ། རྒྱ་ཆེན་པོ་ཅིག་ལ་ང་རང་ངོས་ནས་མཐོང་བསྡད་ཀྱི་ཡོད། དེ་བྱེད་དུས་ད་ང་ཚོ་གཏམ་དཔེ་ཅིག་ཡོད། ནམ་རྒྱུན་ང་ནང་པ་ཡིན། ག་རེ་ཟེར་ན་ངའི་སྐྱེ་དུས་ནས་ངའི་པཱ་ལགས་ཨ་མ་ལགས་ནང་པ་རེད་ཟེར་ཡ་དེ་དཔེ་མཚོན་དེ་ཏག་ཏག་ཅིག་འགྲིག་གི་ཡོད་མེད་ད་ཧ་གོ་གི་མི་འདུག་དེ་ཡིན་ན་ལས་མགོ་ཚོས་ལ་མ་ཚོས་སྐབས་སུ་ནས་བྱས་ནས་ང་དབུ་མའི་ལམ་ཡིན། ད་ལྟ་ཡང་དབུ་མའི་ལམ་ཡིན་ཟེར་ཡ་ལས་དེ་ཡང་འགྲིག་འགྲིག་གི་ཡོད་རེད། ང་མ་འགྲིག་གི་གང་ཡང་ཞུ་ཡ་མེད། ཡིན་ན་ལས་སོ་སོ་འདྲ་བོ་ན་རང་སྟེང་ནས་མྱོང་བ་བླངས་ཀྱིས་ཨ་ནི་ཅིག་དང་པོ། ཨ་ནི་རང་བཙན་གྱི་ཅིག་དེ་ལ་ངས་ཞེ་པོ་ཅིག་སྐད་རྒྱབ་ཅིག་ད་ལས་འགུལ་སྤེལ་ནས་དེ་འདྲ་ད་གང་ཡང་བྱུང་ཡོད་མ་རེད། ཡིན་ན་མཐོ་སློབ་སྐབས་སུ་དེ་འདྲའི་གི་བསམ་བློ་ཅིག་ཡོད་པ་དེ་རེད། ན་ད་གཞུག་གུ་སོ་སོ་གི་སྦྱོང་བ་བྱས་ནས་མི་ཟེར་ཡ་དེ་ནང་གི་བསམ་བློ་ཡིན་ན་ལས། ང་ཚོ་སློབ་སྦྱོང་ཟེར་ཡ་དེ་ལ་མི་སྐྱེས་ནས་མ་ཤི་བར་དུ་སློབ་སྦྱོང་བྱེད་དགོས་ཡ་གི་བརྒྱུད་རིམ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་སློབ་སྦྱོང་བྱེད་དགོས་ཡོད་པ་ཡིན་ན། སློབ་སྦྱོང་བྱས་པ་དེ་ལ་བརྟེན་ནས་མི་གི་བསམ་བློ་དེ་ཡང་སྐྱེས་ནས་མ་ཤི་བར་དུ་འགྱུར་བ་འགྲོ་དགོས་ཡ་ཅིག་དང་། ཇེ་བཟང་ནས་ཇེ་ལེགས་ལ་འགྲོ་དགོས་ཡ་ཅིག་མཐོང་གི་ཡོད། དེ་བྱེད་དུས་སོ་སོ་འདྲ་བོ་ཡིན་ན་ལས། ཁ་སང་ཤེས་པ་ཅིག་ཁ་སང་མ་ཤེས་པ་ཅིག་ད་རེས་ཤེས་བསྡད་ཡ་དང་། ཁ་སང་བལྟས་ན་འགྲིག་བསྡད་པ་ཅིག་ད་རེས་བལྟས་ན་ནོར་བསྡད་པ་དེ་འདྲ་ཡོང་གི་འདུག་ད་འདི་ང་གཙོས་པའི་སྤྱིར་བཏང་གི་འགྲོ་བ་མི་ཅིག་གི་ཕྱི་ནང་གཉིས་ཀྱི་འཚར་ལོངས་ཀྱི་བརྒྱུད་རིམ་ཅིག་ལ་ངོས་འཛིན་བྱས་ནས། ད་ད་ལྟ་འདྲ་བོ་ཡིན་ན། ད་དངོས་གནས་གཉིས་ཕན་དབུ་མའི་ལམ་གྱི་སྲིད་བྱུས་འདི་ལ་ནི་བོད་རྒྱ་གཉིས་ཀྱི་དཀའ་རྙོག་སེལ་ཡག་གི་ཆེད་དུ་ད་ཡིན་ད་ཡིན། ད་དེ་ཟུར་ལ་བཞག་ནས། ཐ་ན་སོ་སོ་མ་འོངས་པ་ན་སྤྱི་འཐུས་ཀྱི་མིང་ཅིག་ཡོད་རུང་མེད་ཀྱང་རུང་། ག་བ་ཕྱིན་པ་ཡིན་ན་རྒྱལ་བ་རིན་པོ་ཆེ་གི་ཧ་ལ་ཆེ་བའི་གི་དགོངས་གཞི་གཉིས་ཕན་དབུ་མའི་ལམ་གྱི་སྲིད་བྱུས་འདི་སྐོར་ལ་ད་རང་གི་ཅིག་སློབ་སྦྱོང་ཟིག་བྱས་ནས། ཨ་ནི་ཅིག་དཔེ་དེ་ཁུངས་ཕར་ཡོད་རྒྱུ་ཟིག་བྱེད་ཐུབ་གོ་བསམ་བསམ་གི་སོ་སོ་འདུན་པ་དང་མ་སོང་ན་ཤུགས་ཆེན་པོ་ཡོད། རེད་རེད། ཆོས་གྲགས་ལགས། ད་ད་ལྟ་ཁྱེད་རང་གིས་གསུངས་པ་དེ་གནད་དོན་ཅིག་ཆགས་ཀྱི་འདུག་ད་ཡིན་པ་ཡིན་ནའི་ང་ཚོ་འདས་པའི་གི་ད་ལོ་15་ནང་ལོགས་ལ་བོད་རྒྱ་འབྲེལ་མོལ་དེ་གི་གནས་ཚུལ་དེ་ཆགས་ཐུབ་ཡོད་མ་རེད། དེ་ཡིན་དུས་ཅིག་མ་འོངས་པའི་བོད་ཀྱི་མདུན་ལམ་ལ་ཁྱེད་རང་གིས་ཅིག་རེ་བ་འདྲ་བོ་ཅིག་གཟིགས་གནང་གི་འདུག་ལགས་སོ། ང་འདྲ་བོ་ན་རེ་བ་ཆེན་པོ་ཡོད། ངས་འབྲུག་ཐེ་ལ་དཔེ་མཚོན་ཅིག་ཞུས་ན། ང་ཚོ་ད་ལྟ་ལྡི་ལི་ཡུ་ཐི་ཧོ་སི་ཊེལ་ལ་ཡོད་དུས་ཙམ་པ། སྐྱབས་མགོན་རིན་པོ་ཆེ་ཐེངས་མ་གཅིག་ག་ཕེབས་དུས། ཨ་ནི་ཁྱེད་རང་ཚོ་གི་དབྱིན་ཇི་འདི་ཚོ་ཡག་པོ་བྱེད་དགོས་རེད་ད། རྗེས་མ་ཕར་སྦྱང་དགོས་རེད། རྗེས་མ་ཕར་བོད་ནང་སོང་ན་ང་ཚོ་བསམ་པ་ནང་བསམ་པ་ལྟ་བུ་བོད་ཕྱི་ནང་གཉིས་ཀྱི་ཅིག་སྐད་སྒྱུར་བྱེད་ཡ་དང་ལ་སོགས་པའི་གི་དེ་སྐྱབས་མགོན་རིན་པོ་ཆེ་གིས་དངོས་སུ་གསུངས་སོང་ང་། ང་ཚོ་འདི་དུས་སྡིངས་ཆ་འོག་ལ་འདུག་བལྟས་བསྡད་ཡོད་ད། ད་ཐད་ཀར་དེ་ད་ང་ལ་བཤད་གི་འདུག་བསམ་བསམ་གི་ད་གོ་བ་དེ་འདྲ་ལེན་ཆོག་གི་རེད་བ། སྐྱབས་མགོན་རིན་པོ་ཆེ་གིས་གསུངས་བསྡད་ས་དེ་ད་གཟིགས་སློབ་ཕྲུག་ཚང་མ་ལ་གསུང་གི་ཡོད་རེད། དེ་ནི་སོ་སོའི་གོ་བ་དེ་འདྲས་བླངས་ཀྱིས་སོ་སོ་ལ་ཅིག་བློ་སྟོབས་དང་མ་སོང་ན་སེམས་ཤུགས་དེ་འདྲ་སྤར་ནས་དུས་སུ་ཡོང་ཡིན། དེ་བྱེད་དུས་སོ་སོ་འདྲ་བོ་ན་ ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཡང་ནས་བསྐྱར་དུ་གསུང་གི་ཡོད་རེད། ཨ་ནི་ཁོ་དགུང་ལོ་113 130་བཞུགས་གི་ཡིན་ཟེར་ནས་ཡང་ནས་བསྐྱར་དུ་གསུང་གི་ཡོད་རེད། ཨ་ནི་ད་དུང་ཕྱོགས་གཅིག་ནས་ཨ་ནི་ང་ཨ་ནི་ཞེ་ས་མ་ཞུས་ན་ང་ཚེ་རིང་ང་བསྡད་གི་འདུག་བས། ཡང་ན་ཅིག་རྒྱ་མི་དམར་པོ་གཞུང་དེ་ཚེ་རིང་ང་བསྡད་གི་འདུག་ཨ་ནི་དེ་འདྲ་ཡིན་ན་ཡང་ནི་ང་ཚོ་ལྟ་དགོས་ཟེར་ནས་དེ་འདྲ་ཡི་ཅིག་ང་ཚོ་ཞེ་མོ་གི་ཚུལ་བྱས་ནས་གསུངས་ཡོད་རེད། ཨ་ནི་ལྷག་པར་དུ་ད་ལྟ་རྒྱལ་སྤྱི་གི་འགྱུར་འགྲོས་ལ་བལྟས་པ་ཡིན་ན། ང་རང་ཚོ་གི་བཙན་བྱོལ་གྱི་སོ་སོ་གི་གནས་སྟངས་ལ་བལྟས་པ་ཡིན་ན། བོད་ནང་ལོགས་ཀྱི་ཛ་དྲག་གི་གནས་སྟངས་ལ་བལྟས་པ་ཡིན་ན། འདི་མི་སྒེར་གཅིག་དང་མི་ཚང་སྒེར་བ་གཅིག་གིས་མ་འོངས་པའི་གི་ལས་དོན་ཐག་གཅོད་གི་སྒང་མི་འདུས་ཙམ་པ། འདི་ལུང་པ་གཅིག་དང་རྒྱལ་ཁབ་གཅིག་དང་མི་རིགས་གཅིག་གི་ཨ་ནི་འཐབ་རྩོད་གནས་དང་མ་གནས་ཀྱི་ཨ་ནི་དེ་འདྲའི་གི་ལས་དོན་རྒྱ་ཆེན་པོ་ཟིག་ལ་འབྲེལ་བ་ཆགས་ཀྱི་ཡོད་དེ། འདི་གཅིག་ད་ལྟ་རང་དཔེ་དེ་འགྲིག་ན་འགྲིག་པ་གཅིག་དང་མ་འགྲིག་ན་མ་འགྲིག་གཅིག་ཐག་གཅོད་ཐུབ་ཀྱི་མ་རེད་བསམ་གྱི་འདུག་ལྷག་པར་དུ་ཆབ་སྲིད་ཟེར་ཡ་དེ་རྐྱེན་མང་པོ་ཅིག་འགྲུབ་པ་ཡིན་ན། མཚན་མོ་གཅིག་ལ་ཡང་འགྱུར་བ་འགྲོ་ཡ་དེ་འདྲ་ཡོང་མ་སྲིད་པ་མ་རེད། ལོ་རྒྱུས་ནང་ལ་དེ་འདྲ་མང་པོ་བྱུང་ཡོད་རེད། དེ་བྱེད་དུས་ཙམ་པ་སོ་སོ་འདྲ་བོ་ཡིན་པ་ཡིན་ན་ནི་ཅིག་ག་རེ་ཟེར་དགོས་རེད། ད་བསམ་བློ་གི་གཏིང་ནས་ད་ངས་གཞན་པ་ད་སྐད་ཤེས་ཀྱི་ཡོད་མ་རེད་དེ། ནི་གང་ཤེས་རྒྱུ་དེ་ད་འདི་ཆ་ལ་གཉིས་ཕན་དབུ་མའི་ལམ་གྱི་སྲིད་བྱུས་འདི་ད་གཞན་པ་བཤད་ན་བཤད་རིན་ཡོད་བ། རང་གི་བྱས་ན་བྱེད་ཐུབ་ཡ་ཡོད་རྒྱུ། དེ་ནས་ད་ལྟ་རྒྱ་མི་ཡིན་པ་ཡིན་ན་ལས་རྒྱ་མི་གཞུང་དེ་ད་འུ་ཚུགས་མཐའ་སྐྱེལ་བྱས་ནས་བསྡད་ཡོད་རེད་མ་གཏོགས་ཁོ་རང་ཚོ་ཡིན་ན་ལས་བསམ་བློ་བཏང་ཡ་ཡོད་རྒྱུ། ཁོ་རང་ཚོ་གི་ཅིག་དགོས་པ་དང་ཆ་རྐྱེན་དེ་གའི་ཨ་ནི་ལ་བསམ་བློ་བཏང་བའི་སྒང་ནས་བོད་མི་རིགས་རང་གི་མངོན་འདོད་དང་ཨ་ནི་ཅིག་དེ་གའི་ཡིན་ན་ཡང་ཅིག་འགྲོ་ཡ་གི་ལམ་ཁ་ཡོད་རྒྱུ། འོ་དེ་འདྲ་ཅིག་ལ་ཡ་ངས་མཐོང་བསྡད་ཀྱི་ཡོད། དེ་བྱེད་དུས་ང་འདྲ་བོ་ན་འདིའི་སྒང་ལ་ཡ་ནི་ད་འདི་ཆ་ན་མ་འོངས་པ་ཡིན་ན་དཔེ་དེ་སོ་སོ་ཡིན་ན་ལུས་ངག་ཡིད་གསུམ་ནས་ཤར་སྐྱོད་བྱེད་ཡ་གི་འདོད་པ་ཡོད། འདི་ལ་ཡ་མ་འགྲིག་པ་དང་ཨ་ནི་ཅིག་ཏག་ཏག་བསྡད་ཀྱི་མེད་པའི་གི་བསམ་ཚུལ་དེ་འདྲ་ད་འདི་ཆ་ལ་གང་ཡང་མེད། ལགས་སོ། ད་ཆོས་གྲགས་ལགས། ཉེ་བའི་ཆར་ལ་ད་ལྟ་ཁྱེད་རང་ལ་སྐྱོན་བརྗོད་བྱེད་མཁན་རེད། ཨ་ནི་ཁྱེད་རང་གི་ཐོག་ལ་གླེང་སློང་བྱེད་མཁན་མང་པོ་ཅིག་ཡོང་བསྡད་ཤག་དེ་ཕྱོགས་མང་པོ་ནས་ཡོང་གི་འདུག་དེ་འདྲ་ཡིན་དུས་དེ་དམིགས་བསལ་གྱི་ད་ལྟའི་གི་འོས་བསྡུ་གི་སྐབས་མཚམས་ལ་ཡོང་དགོས་ཡ་གི་ཁྱེད་རང་གི་ག་རེ་བྱས་ནས་ཡིན་པ་ཅིག་དགོངས་ཀྱི་འདུག་ཨ་ནི་གནད་དོན་འདི་ཚོ་སྒང་ལ་ཁྱེད་རང་གི་ཡང་ཅིག་གསལ་བཤད་འདྲ་བོ་ད་ཁྱེད་རང་གི་ག་རེ་ཞུ་ཡ་ཡོད། ལགས་སོ། འགྲིག་དེ་ལ་རེད་རེད། ད་ང་ཚོ་འོས་བསྡུ་གི་སྐབས་མཚམས་ནས་ག་དུས་ཡིན་པ་ཡིན་ན་ཨ་ནི་ཅིག་ཟང་ངེ་ཟིང་ངེ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་གཞི་རྩ་ཡོད་མེད་གཉིས་ཀྱི་ལབ་གླེང་མང་པོ་ཟིག་ཨ་ནི་ཅིག་ད་འོས་མི་སུ་ཡིན་པ་ཡིན་ན་ཁོ་ཁྱབ་ཆེ་ཆུང་གི་ཁྱད་པར་ཙམ་རེད་མ་གཏོགས་ཡོང་བསྡད་ཀྱི་ཡོད་རེད། དེ་བྱེད་དུས་ད་ལྷག་པར་དུ་སྔ་ལོ་དང་བསྡུར་ན་ད་ལོ་སྤྱི་ཚོགས་དྲ་རྒྱ་ཁག་དེ་ཡ་ནི་ཤུགས་ཆེ་རུ་འགྲོ་གི་ཡོད་དེ་ཉི་མ་ནས་ཉི་མ། ད་དེ་ནང་ལོགས་ལ་ཡ་ནི་མང་པོ་ཅིག་བྱེད་ཀྱི་ཡོད་རེད། ཨ་ནི་དཔེ་མཚོན་ཙམ་ཞུ་བ་ཡིན་ན་ད་ལྟ་ཨ་ནི་འབྲུག་ཐེ་ལགས་ལ་མཁྱེན་ཡོད་རེད། ཨ་ནི་ང་རང་འདྲ་བོ་ཡིན་ན་ཨ་ནི་ཅིག་སོ་སོ་ལ་ཡ་ཅིག་འོས་བསྡུ་གི་སྐབས་མཚམས་འདི་འདྲ་ནས་ཅིག་མ་ཉེས་ཁ་གཡོག་བྱས་བྱ་བ་དང་དེ་ཚོ་ང་དངོས་གནས་དྲང་ནས་ངས་ནང་བ་ཟིག་གིས་བྱ་གི་མེད། ཁོང་རྣམ་པ་གིས་ང་ཚོ་སྣ་སྡུག་གཏོང་མ་སོང་ན་འཇུ་ནས་སོང་ན་ང་ཚོ་དེ་གི་ཤུགས་ཀྱིས་རྒྱུག་བསྡད་པ་ཡིན་པ་ཡིན་ན་ད་ཁོ་རང་ཚོ་གི་མངོན་འདོད་དེ་འགྲུབ་པ་རེད་བ། ཡིན་ན་ངས་དེ་འདྲ་གང་ཡང་བྱེད་གི་མེད། ཡིན་ན་ལས་དཔེ་མཚོན་གཅིག་ཞུ་གི་བསམ་པ་དེ་ད་ཉེ་བའི་ཆ་ལ་ཡ་ནི་ཅིག་རྒྱལ་བ་རིན་པོ་ཆེ་གི་གོ་སྟོན་དང་འབྲེལ་ནས་ཡང་ང་ཡ་ནི་ཅིག་ནག་པོ་བཟོ་ཡ་མ་ཉེས་ཁ་གཡོག་རང་གིས་དེ་འདྲའི་གི་ཐབས་ཤེས་ཅིག་བྱས་ཡོད་རེད། དེ་བྱེད་དུས་ཙམ་པ་དེ་ཡང་ཅིག་ཚོགས་ཆུང་གི་ཚོགས་མི་ཚོགས་གཙོ་གཙོས་པའི་ཡ་ནི་ཅིག་ཚོགས་མི་དེ་གའི་ལ་ཡ་སྒེར་ཐོག་ནས་དངོས་གནས་དྲང་ནས་ལྷག་བསམ་རྣམ་དག་གིས་སེམས་ཁྲལ་བྱས་ནས་ད་དེ་འདྲ་ཅིག་ཨ་རེད། དེ་འདྲ་ཅིག་ཡིན་པ་ཡིན་ན་དཔེ་ས་རེད། དངོས་ཡོད་གནས་ཚུལ་དེ་ག་འདྲ་རེད། མང་ཚོགས་ནང་དེ་འདྲ་ཅིག་འགྲོ་གི་འདུག་ཟེར་ནས་དེ་གའི་བཀའ་འདྲི་ཞུ་དུས་ཙམ་པ་ད་ཚོགས་ཆུང་གི་ངོས་ནས་ཡིན་ན་ལས་དེ་ལ་བདག་པོ་རྒྱག་དགོས་ཡ་གལ་ཆེན་པོ་རེད། གསལ་བཤད་བྱེད་དགོས་ཡ་གལ་ཆེན་པོ་རེད་མ་གཏོགས་ང་སྒེར་གཅིག་ད་ནག་པོ་བཟོ་དང་མ་བཟོ་འབྲེལ་བ་གང་ཡང་ཡོད་མ་རེད། འདི་འོས་བསྡུ་ཚར་སོང་ན་བརླག་འགྲོ་གི་རེད། ཡིན་ན་ལས་ཁ་ཤས་ཀྱིས་ང་ནག་པོ་བཟོ་ཡ་དང་ང་མར་འཐེན་ཡ་གི་ཆེད་དུ་ཨ་ནི་བསམ་བློ་གི་ཤེས་པ་དང་མ་ཤེས་ནས་ལེགས་ཉེས་ཀྱི་ཡག་སྡུག་དབྱེ་བ་ཕྱེ་མ་ཤེས་ནས་རྒྱལ་བ་རིན་པོ་ཆེ་གི་གོ་སྟོན་དེ་ད་ལྟ་བར་དུ་བྱུང་མ་མྱོང་བ་ཟིག་བྱུང་བྱ་བ་དེ་མར་བྲིས་ནས་ཡོང་བས་དེ་ཅིག་ཧ་ལམ་མ་སོང་མ་ལྐོག་ཟ་བྱས་ན་བྱེད་ས་ཡོད་པའི་གི་ལམ་ཁ་ཅིག་བཟོ་དང་སྣང་བརྙན་ཅིག་བཟོ་ཡོང་དུས་ཙམ་པ་དེ་ནག་ཡ་ད་ང་ནག་ཡིན་ཟེར་གི་ཡོད་རེད། ད་ཡིན་ན་ཡང་ང་རང་ཚོ་ཚང་མ་གི་ཨ་ནི་རྡོ་ཐང་ནས་ལངས་རིམ་གྱིས་གྲོ་ཟ་བ་འདྲ་བོ་ཆགས་ཀྱི་ཡོད་རེད། དེ་བྱས་དུས་དེ་ཚོ་དྲངས་ཏེ་མ་གནང་ན་ཡག་པོ་ཡོད་རེད་བསམ་གྱི་འདུག་ད་དེ་ལ་བརྟེན་ནས་ཨ་ནི་སྐུའི་གོ་སྟོན་གོ་སྒྲིག་ཚོགས་ཆུང་གི་ཚོགས་མི་ཚང་མ་ལོ་གི་སྤྱི་མོས་ཀྱི་ཡིག་ཐོག་ནས་སྤེལ་ཏེ། ཉི་མ་ཤར་བ་ནང་བཞིན་གྱི་ང་ཆོས་གྲགས་རྒྱ་མཚོ་དེ་ལ་ཡ་ཨ་ན་ཤ་ཁོ་གཅིག་གི་འབྲེལ་བ་མེད་པ་གི་གསལ་བསྒྲགས་ཡིག་ཐོག་ནས་བྱས་ཡོད་རེད། ད་ག་ནང་བཞིན་དཔལ་ལྡན་ང་ཚོ་སྐུ་ངོ་ཚོགས་ཆུང་གི་ཚོགས་གཙོ་སྐུ་ངོ་ལུང་རིགས་མཆོག་ནས་ངག་ཐོག་ནས་གནང་ཡོད་རེད། ད་དེ་གི་ལ་མ་དག་པ་ཅིག་ལ་ང་དེ་ལས་ལྷག་པའི་འགྲེལ་བཤད་གང་ཡང་རྒྱག་ཡ་མེད། ང་ཚོ་སྤྱི་ཚོགས་ནང་ལོགས་དེ་འདྲ་འགྲོ་གི་ཡོད་རེད། དེ་བྱེད་དུས་ཙམ་པ་ད་དེ་ཚོ་ཡ་ད་དུང་འགྲིག་གི་མེད་མདོག་མདོག་གི་སྐད་ཆ་དེ་འདྲ་བཤད་ཡོང་ན་ད་དེ་གི་མཐར་ཐུག་གི་ལས་ཀ་དེ་སུའི་ལས་ཀ་བྱེད་གི་འདུག་ད་རྒྱ་མིའི་ལས་ཀ་རེད་བས། ཡང་ན་དེ་གཞན་པ་ད་འགྲན་རྩོད་ཀྱི་འོས་བསྡུ་གི་སྐབས་སུ་ད་དེ་གི་དམིགས་ཡུལ་འཆར་གཞི་ག་རེ་ལ་བརྟེན་ནས་བྱེད་ཀྱི་འདུག་ད་ལྟ་ང་ཚོ་ཚང་མ་ས་རི་གཏིང་གསལ་རེད། དེ་བྱེད་དུས་ང་དེ་གང་ཡང་ཞུ་ཡ་མེད། དེ་ཁོ་ཚོགས་ཆུང་གི་གསལ་བཤད་དེ་གི་མ་དག་ཅིག་གང་ཡང་ཡོད་མ་རེད། འགོ་ཚུགས་ཉིན་གཅིག་གི་ཆ་ཚང་ཚུད་དེ་ཡོད་རེད། ཨ་ནི་འགོ་ཚུགས་ཉིན་མ་གྲོལ་ཉིན་ཁ་ཤས་ལ་གསལ་བཤད་ག་ཚད་བྱས་ན་ལས་ཁོ་ཚོ་གསལ་བཤད་གསལ་བོ་ཆགས་འདོད་ཡོད་མ་རེད། གསལ་བཤད་དགོས་ཀྱི་ཡོད་མ་རེད། དེ་བྱེད་དུས་ང་ཚོ་དེ་ལ་ད་ལྟ་བར་དུ་ད་རེས་འབྲུག་ཐར་ལགས་ཀྱིས་ང་དྲི་བ་བཏང་ཙང་མ་གཏོགས་ངས་དེ་ལ་ལག་པ་གང་ཡང་འཆང་མེད། འོ་དེ་གཅིག་གི་ཞུ་ཡ་ཡིན། དེ་གཅིག་རེད། དེ་ནས་ད་གནས་ཚུལ་གཞན་པ་གཅིག་ད་རེས་ཀྱི་ཨ་ནི་འབྲུག་ཐར་ལགས་ཀྱི་ལས་རིམ་གྱི་བརྒྱུད་ལམ་འདི་བརྒྱུད་ནས་སོ་སོ་འདྲ་བོ་ན་རྒྱ་ཆེའི་མདོ་སྨད་མི་མང་ལ་གསལ་བཤད་ཅིག་ངེས་པར་དུ་བྱེད་དགོས་པ་བསམ་བསམ་གནད་དོན་གཅིག་ག་རེ་ཡོད་ཟེར་ན། ད་འདས་པའི་གྲོས་ཚོགས་མཐའ་མ་དེ་གི་སྐབས་11་གི་དེ་གི་སྐབས་སུ་ཨ་ནི་ངས་སྐད་ཆ་བཤད་པ་གཅིག་ལ་བརྟེན་ནས་ཡང་ཅིག་མདོ་སྨད་ཀྱི་ཨ་ནི་དེ་ཁ་ཤས་ཀྱིས་རྐང་བཙུགས་ནས་བཅད་གཏུབ་བྱས་ནས་བཀྲམ་པ་ལ་བརྟེན་ནས་ཡང་བར་མ་བར་ན་ལྷག་བསྡད་མཁན་གྲོས་ཚོགས་ཆ་རྐྱེན་ཞིག་མ་མཐུན་མཁན་གྱི་ཐད་ཀར་འབྲེལ་ཡོད་ཀྱི་མདོ་སྨད་ཀྱི་མི་ཉུང་ཤས་ཅིག་ཡང་ཅིག་དེ་ལ་ཡ་ནི་ཅིག་ད་བསམ་བློ་སྣ་ཚོགས་ཅིག་སླེབས་དེ་ཡ་གནས་སྟངས་ཅིག་ཆགས་ཀྱི་ཡོད་ས་རེད། ད་དེ་ག་རེ་ཟེར་ན། འདས་པའི་ཆ་ལ་ངས་བོད་ཀྱི་འགྲེམས་སྟོན་ཁང་གི་ཨ་ནི་ཆབ་སྲིད་བཙོན་མ་དང་བཙོན་ཟུར་རྣམ་པ་གི་ཨ་ནི་ཅིག་དངོས་རྫས་དེ་གའི་དང་འབྲེལ་ནས་ཨ་ནི་རེ་ཟུང་གིས་ད་མིང་འདོན་བྱས་རྗེས་ཨ་ནི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་ཚ་མོ་གིས་ཨ་ནི་ཅིག་ལྷམ་གོག་དང་ཇོ་ལ་དེ་ཚོ་ཏག་ཏག་བསྡད་གི་མི་འདུག་དེ་མ་ཡིན་པའི་གི་ད་ཅིག་ཆོལ་ཁ་གསུམ་ལ་ཡ་མདོ་སྨད་གཙོས་པའི་ཆོལ་ཁ་གསུམ་ལ་ཡ་ཆབ་སྲིད་བཙོན་པ་ཡོད་རེད། དེ་གའི་ཆ་ཚང་ལོ་ཅིག་ཡོད་ན་ཡོད་མཉམ་ཅིག་བྱས་ཐུབ་ན་ཡག་པོ་འདུག་ཟེར་དུས་ད་ཅིག་དགེ་ལུགས་ཀྱི་སྤྱི་འཐུས་དེ་འདྲའི་ཕོག་ནས་ད་ཁོ་ཚོ་ཕ་ཡུལ་གཅིག་པ་ཆགས་ཀྱི་ཡོད་རེད་བ། ད་དེ་དངོས་ཡོད་གནས་ཚུལ་རེད། ཕོག་ནས་ཨ་ནི་དེ་ལ་ཡར་ལངས་ནས་གསལ་བཤད་དང་བྱས་བྱས་ང་ལ་ཡ་སྤྱི་འཐུས་འདི་འོས་ཀྱི་ཆེད་དུ་སྨྱོས་བསྡད་ཤག་ཟེར་དུས་ཙམ་པ་ད་ངས་དེ་ལ་ལན་རྒྱག་གི་ཡོད་རེད། དེ་ལ་ལན་རྒྱག་དུས་ཙམ་པ་ཨ་ནི་ང་ཚོ་སྐད་ཆ་ག་རེ་ཡིན་པ་ཡིན་ན་ག་དུས་བཤད་ཤག་ག་རེ་བྱས་ནས་བཤད་ཤག་སུ་ལ་བཤད་གི་འདུག་སྐབས་དེ་དུས་ཀྱི་ཀུན་སློང་ག་རེ་རེད་ཤག་དེ་ཚང་མ་ཅིག་གཟིགས་དགོས་ཡ་དེ་གལ་ཆེན་པོ་རེད་ཤག་ད་ངས་དགེ་ལུགས་ཀྱི་སྤྱི་འཐུས་དེ་ལ་ཡ་ལན་འདེབས་བྱེད་དུས་ཙམ་པ་འོས་ལ་སྨྱོ་བསྡད་མཁན་དེ་ང་མ་རེད། འབྲེལ་ཡོད་སྤྱི་འཐུས་ཁོ་རང་རེད། ད་ངས་ཀུན་སློང་དེ། རྒྱལ་བ་རིན་པོ་ཆེ་གི་ག་དུས་ཡིན་ན་སོ་སོ་ཡིན་ན་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་གཞི་བཟུང་མཁྱེན་གྱི། ད་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་མ་ཡིན་པ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། འབྲེལ་ཡོད་སྤྱི་འཐུས་དེའི་ནང་བཞིན་གྲོས་ཚོགས་ཀྱི་ནང་ལོགས་ཡིན་ན་འདྲ་ཕྱི་ལོགས་ཡིན་པ་ཡིན་ན་འདྲ་ག་དུས་ཡིན་ན་འོས་རང་གི་ཆེད་དུ་དང་ཁེ་བཟང་གཅིག་རང་གི་ཆེད་དུ་སྐད་ཆ་བཤད་ལས་ཀ་བྱེད་བསྡད་པ་ཡིན་ན། ང་ཡིན་ན་ལས་བྱས་ན་བྱེད་རྒྱུ་ཡོད་རེད། ཡིན་ན་དེ་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་དང་འགལ་གི་ཡོད་རེད། དེ་མ་བྱས་པ་ལ་བརྟེན་ནས་ད་ད་ལྟ་ང་ཨང་11་མ་ཟག་བསྡད་ཡོད་གནས་སྟངས་འདི་རེད། ད་ངས་བཤད་དགོས་བསམ་པ་གི་སྐད་ཆ་དེ་དེ་རེད། ཀུན་སློང་དེ། ད་ཡིན་ན་ལས་གྲོས་ཚོགས་ཀྱི་སྡིངས་ཆ་དེ་ཨ་ནི་རྩ་ཆེན་པོ་རེད། དེའི་སྒང་ལ་ཡར་ལངས་ཡོང་དུས་ཙམ་པ་མཚམས་མཚམས་ན་བཤད་དགོས་བསམ་པ་དེ་འདྲ་ལྷག་འགྲོ་ཡ་དང་མཚམས་མཚམས་ན་བསམ་བློ་ནང་མ་དྲན་པ་ཅིག་ཤོར་འགྲོ་ཡ་དེ་འདྲ་ཡོང་གི་འདུག་ཅ་ཀ་ཅང་ཀ་ནས་སྐད་ཆ་བཤད་གི་ཡོད་ནང་བཞིན་མིན་དུས་ཙམ་པ་དགོངས་དག་ངས་བཤད་ཡ་ནོར་ཤག་ཟེར་ཡ་ནི་ཡོད་མ་རེད། དེ་དུས་ཙམ་པ་ལྷག་པར་དུ་ཨ་ནི་ད་ལྟ་སྐབས་དེ་དུས་ཙམ་པ། ཨ་ནི་འབྲེལ་ཡོད་སྤྱི་འཐུས་ཁོ་རང་གི་གནས་ཆུང་དང་འབྲེལ་བའི་གཞན་གྱིས་མ་ཤེས་སོ་སོའི་དང་དུ་བླངས་ནས་ཚུར་མ་ཤེས་སྔོན་ལ་ཕར་ཅིག་དགྲ་བཅོམ་པ་སོགས་འདྲ་བྱེད་གི་ཡིན་མགོ་གནོན་གི་ཡིན་ཟེར་ཡ་གི་དེ་འདྲའི་གི་ཀུན་སློང་ཅིག་འཁྱེར་ནས་རྣམ་འགྱུར་བསྟན་ནས་ཡོང་དུས་ཙམ་པ་ལ། ད་སྐུ་ངོ་སྲིད་སྐྱོང་མཆོག་གིས་ཡང་ནས་བསྐྱར་དུ་གྲོས་ཚོགས་ནང་དེ་ལ་གསལ་བཤད་དང་ལན་འདེབས་བྱེད་མཁན་མེད་དུས་ཙམ་པ་དེ་སྐོར་ལ་མ་གླེང་རོགས་བྱེད། ཡང་ནས་བསྐྱར་དུ་སྐུ་ངོ་སྲིད་སྐྱོང་མཆོག་གིས་གསུངས་རེད། ད་ག་ནང་བཞིན་དེའི་གཞུག་གུ་སྐུ་ངོ་ཚོགས་གཙོ་མཆོག་གིས་དེའི་སྐོར་ལ་མ་གླེང་རོགས་བྱེད་ཟེར་ནས་རིང་པོ་ཅིག་གསུངས་རེད། དེའི་སྐྱེ་མཚན་ད་ག་རང་ལ་ང་ཁེལ་བསྡད་ཡོད་རེད། ད་ང་ཡར་སླེབས་དུས་བཤད་རྒྱུར། ཨ་ནི་སྐུ་ངོ་སྲིད་སྐྱོང་གཙོས་པའི་ཚོགས་གཙོ་དང་ཁོང་རྣམ་པ་གིས་ད་མ་བཤད་སོང་ཚར། མི་བཤད་རྒྱུར། དཔེ་དེ་ད་དེ་འདྲ་ཅིག་གི་བར་ལོགས་ནས་ཨ་ནི་ཅིག་ད་ངས་གཙོ་བོ་དེ་གནད་དོན་གསུམ་གི་སྒང་བཤད་ཡོད་རེད། ཨ་ནི་དང་པོ་དེ་རྒྱལ་བ་ཇོ་ནང་དང་འབྲེལ་བའི། ཨ་ནི་གཉིས་པ་དེ་ད་ལྟ་ཨ་ནི་སྒོ་མང་གི་མཁན་རིན་པོ་ཆེ་ནག་པོ་བཟོ་བའི་དེ་འགྲིག་གི་མེད་པ་སྐོར་དང་། ད་གསུམ་པ་དེ་ངས་དགེ་ལུགས་ཀྱི་སྤྱི་འཐུས་དེ་ལ་ལན་འདེབས་བྱེད་ཀྱི་ཡོད་རེད། ད་དེའི་བར་ལོགས་ནས་ཨ་ནི་ཚིག་ཁ་ཤས་ཡིན་ན་སོ་སོ་ཤོར་ཤག་བྱས་ནས་གཏུབ་ནས་ངས་དོན་ཚན་གསུམ་བཤད་རྒྱུའི་ནང་ནས་སྐར་མ་1་ལྷག་ཙམ་ཡོད་རྒྱུ་དེ་གཏུབ་ནས་ཉམས་པ་སླར་གསོ་གི་ངོ་དེབ་ནང་བཞག་དེ་ཡོང་དུས་ཙམ་པ་ད་འོས་བསྡུ་གི་འགྲན་རྩོད་ཆགས་བསྡད་ཀྱི་ཡོད་དུས་ཁ་ཤས་ཀྱིས་དེ་བླངས་ཅིག་ད་མདོ་སྨད་ནང་ལ་ཡང་མར་བཀྲམ་ཡོང་དུས་ཙམ་པ་ཨ་ནི་གྲོས་ཚོགས་ལ་ཆ་རྐྱེན་གྱི་ཟིག་མ་མཐུན་མཁན་དེ་གི་དངོས་གནས་དྲང་གནས་ད་རེས་ད་ཆོས་གྲགས་རྒྱ་མཚོ་གི་བཤེས་གཉེན་ཅིག་བརྩིས་ཤག་ཟེར་ཡ་གི་དེ་འདྲ་གི་བསམ་བློ་ཡོང་གི་ཡོད་པ་འདྲ། ཨ་ནི་དེ་ལ་ཡ་ད་རེས་ངས་གོ་སྐབས་འདི་བརྒྱུད་ནས་སོ་སོ་གི་ལྷག་བསམ་རྣམ་དག་གིས་ཨ་ནི་གསལ་བཤད་དེ་ཅིག་ཨ་ནི་ཞུ་དགོས་བསམ་སོང་ལགས། མཐའ་མ་དེ་ལ་ད་དེ་རིང་དམིགས་བསལ་གྱི་ཆོས་གྲགས་ལགས་ན་ང་ཚོ་འདི་འབྲུག་སྒྲོག་པོ་ཌི་ཁ་སི་རེད། དམིགས་བསལ་གྱི་ཨ་ནི་ད་ལྟ་གི་མང་གཙོ་ལས་རིམ་སྒང་ལ་མཉམ་ཞུགས་གནང་བྱས་ཁྱེད་རང་གི་འདས་པའི་ལོ་5་གི་ཕྱག་ལས་ག་རེ་གནང་ཡོད་མེད། ཨ་ནི་བོད་ཀྱི་གནད་དོན་རེད། མ་འོངས་བོད་ཀྱི་མདུན་ལམ་རེད། དེ་ཚོ་སྒང་ལ་གཟིགས་སྟངས། ད་འདི་གི་གནས་སྟངས་ཐོག་ལ་ཁྱེད་རང་ལ་ལབ་གླེང་མང་པོ་ཞིག་ཡོང་པའི་གི་དེ་ཚོ་སྒང་ལ་གསལ་བཤད་དེ་ཚོ་ཚང་མ་གནང་བ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། མཐའ་མ་དེ་ལ་ཨ་ནི་ཡང་འདི་ལས་རིམ་གསན་གཟིགས་གནང་མཁན་བོད་རྒྱ་ཆེའི་མི་མང་རེད། ལྷག་པར་དུ་ཡང་མདོ་སྨད་མི་མང་ལ་ཡང་ཁྱེད་རང་གི་རེ་སྐུལ་འདྲ་བོ་ག་རེ་ཞུ་ཡ་ཡིན་ན། ལགས་སོ། ཨ་ནི་ད་རེས་དེ་སོ་སོ་འདྲ་ཡིན་ན། ད་འདས་པའི་ལོ་ལྔ་གི་ནང་ལ་ཨ་ནི་མདོ་སྨད་མི་མང་གིས་གོ་སྐབས་སྤྲད་པ་ལ་བརྟེན་ནས་ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་དང་བོད་མིའི་སྒྲིག་འཛུགས་ཀྱི་བཀའ་དྲིན་ལ་ཨ་ནི་ཅིག་ཨ་རི་གཙོས་པའི་ཡུ་རོབ་ཁག་དང་དེ་ནས་ནིའུ་ཛི་ལན། ཨོ་སི་ཁྲི་ལི་ཡ། བལ་ཡུལ། རྒྱ་གར། ག་ས་གང་ལ་ཡ་བོད་དོན་ཞུ་གཏུག་གི་ཆེད་དུ་འགྲོ་ཡ་གོ་སྐབས་བྱུང་སོང་། ད་ག་ནང་བཞིན་ཉམས་མྱོང་ཡང་མང་པོ་ཅིག་བསགས་ཡོད་རེད། དེ་དེ་བཞིན་གྱི་ད་ཅིག་སྤྱི་འཐུས་བྱེད་པའི་སྐབས་ལ་ཡ་ནི་ཅིག་ལོ་གཅིག་རྒྱུན་ལས་བྱེད་ཡ་དང་། ལོ་གཅིག་མང་ཚོགས་རྩིས་ཁྲ་ཚོགས་ཆུང་གི་དྲུང་ཆེ་བྱེད་ཡ། དེ་ནས་སྔོན་རྩིས་ཚོགས་པ་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ་བྱེད་ཡ་ལ་སོགས་པའི་ཉམས་མྱོང་གང་ལ་གང་འཚམ་ཅིག་རག་སོང་། དེ་བྱེད་དུས་ཙམ་པ་ད་གལ་སྲིད་མདོ་སྨད་རྒྱ་ཆེའི་མི་མང་གིས་ཡང་བསྐྱར་སོ་སོ་ལ་ཡ་ནི་ཅིག་གོ་སྐབས་སུ་ཅིག་གནང་བ་ཡིན་པ་ཡིན་ན། སོ་སོ་གི་སྤྱི་འཐུས་ཀྱི་ལས་དོན་འབྲེལ་ཡོད་ཁག་ལ་ཡ་ངོ་མ་ལས་ལྷག་ཅིག་ཨ་ནི་ཞབས་འདེགས་ཞུ་ཐུབ་ཀྱི་རེད་བསམ་བསམ་གྱི་ཨ་ནི་སོ་སོ་ལ་གདེང་ཚོད་ཅིག་སླེབས་ཀྱི་འདུག་དེ་བྱས་ཏེ་ད་རེས་བརྒྱུད་ལམ་འདི་བརྒྱུད་ནས་ཨ་ནི་གཙོ་སྐྱོང་བ་དང་ད་ག་ནང་བཞིན་རྒྱ་ཆེའི་མདོ་སྨད་མི་མང་ཚང་མ་ལོ་ལ་ཡ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་དང་མཉམ་དུ་ཨ་ནི་མུ་མཐུད་དུ་རྒྱབ་སྐྱོར་གནང་རོགས་ཟེར་ནས་དེ་རེ་སྐུལ་ཞུ་གི་ཡོད། ཐུགས་རྗེ་ཆེ། ལགས་སོ། ཆོས་གྲགས་རྒྱ་མཚོ་ལགས་དེ་རིང་ང་ཚོ་འདིར་མཉམ་ཞུགས་གནང་བྱས་བཀའ་མོལ་ལྷུག་པོ་གནང་བ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ང་ཚོ་སང་ཉིན་ནས་ཨ་ནི་ང་ཚོ་ཐད་གཏོང་གི་ལས་རིམ་དེ་འགོ་བཙུགས་ཀྱི་ཡོད། སང་ཉིན་ཐད་གཏོང་དང་པོ་དེ་ཨ་ནི་མདོ་སྨད་ཀྱི་སྤྱི་འཐུས་རྣམ་པ་འོས་མི་བཞི་མཉམ་དུ་བཀའ་མོལ་ཞུ་གི་ཡོད། ཨ་ནི་གཟའ་པ་སངས་ཉིན་མོ་དེ་ལ་ང་ཚོ་གི་དབུས་གཙང་གི་སྤྱི་འཐུས་འོས་མི་བཞི་མཉམ་དུ་བཀའ་མོལ་ཞུ་གི་ཡོད། དེའི་རྗེས་ནས་ཨ་ནི་ཡུ་རོབ་ཀྱི་སྤྱི་འཐུས་ཀྱི་འོས་མི་བཞི། དེའི་རྗེས་ནས་མདོ་སྟོད་ཀྱི་སྤྱི་འཐུས་འོས་མི་ཕལ་ཆེར་གསུམ་བཞི་ཆགས་ས་རེད། ད་ལྟ་གཏན་འཁེལ་མ་སོང་། དེའི་རྗེས་ལྷོ་བྱང་ཨ་རི་བྱས། འོ་དེ་གི་ཨ་ནི་ང་ཚོ་གི་ཐད་གཏོང་གི་ལས་རིམ་དེ་རྒྱ་གར་གྱི་ཆུ་ཚོད་6་དང་ཕྱེད་ཀ། ཨ་ནི་ཨིང་ལན་གྱི་ཆུ་ཚོད་2་པ། ཨ་ནི་པེ་རིས་ཀྱི་ཆུ་ཚོད་3་པ། དེ་ལ་ང་ཚོ་གི་ད་ལས་རིམ་མང་པོ་ཞིག་སྒྲིག་བསྡད་ཀྱི་ཡོད། དེ་ཡིན་དུས་རྣམ་པ་ཚོ་གིས་དེ་ཚོའི་གནད་དོན་ཚོ་ལ་གསན་གཟིགས་གནང་རོགས་ཞེས་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ།